བར་ཆད་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ། བར་ཆད་མཐོང་ལམ་བར་ཆད་མེད་ལམ་ལ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནི་ཀུན་རྫོབ་སེམས་བསྐྱེད་དང་། དེ་ལ་སྙིང་རྗེ་ཆེན་པོ་ལ་སོགས་པ་ཀུན་རྫོབ་རྒྱུ་གཅིག་གི་དམིགས་པ་དང་བཅས་པའི་ཡ་བློ་ཡོད་དགོས་སོ། སོ་རེ་ཡ་ལ། དེ་ཡིན་དགོས། དེ་ནི་ཡ། གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་མངོན་གྱུར་དུ་ཡོད་པར་ཟད། དེ་ནས་ཡང་གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་ཡང་རང་ཡུལ་ལ་དམིགས་རྣམ་གསལ་བོ་དང་བཅས་པའི་སྒོ་ནས་ཡང་སྐྱེ་ཐུབ་ནི་མ་ཡིན་པར་ཐལ། མ་རེད་ལ། མ་ཡིན་ན་གང་ཟག་དེ་དང་དེའི་རྒྱུད་ལ། དེ་ནས་ཡང་བློ་དེ་མངོན་དུ་གྱུར་ཚུལ། ཡིན་ལ་གོ་ལ་ད་རུང་། བློ་དེ་ར། ཨ་ནི་བློ་དེ་རང་དུ་གཟིགས་ཀྱི་ཡོད་རེད། ཁ་པར་གྱི་བློ་དེ་དམིགས་རྣམ་གཉིས་ཚོགས་ཅན་གྱི་བློ་གང་ཞིག་ལ། འོ་ཡ། བློ་དེ་དམིགས་རྣམ་གཉིས་ཚོགས་ཅན་གྱི་བློ་གང་ཞིག་ལ། འོ་ཡ། བློ་དེ་ལ་དམིགས་རྣམ་གང་ཡོད་པ་དེ། བློ་དེ་ལ་དམིགས་རྣམ་ཡོད་པའི་སྟོབས་ཀྱིས་རང་གི་དེ་ལ་དམིགས་རྣམ་སྦྱིན་པ། དམིགས་རྣམ་སྦྱིན་པ། དེ་རེད། མདོར་ན་ཡང་ཐེག་ཆེན་མཐོང་ལམ། བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྐབས་སུ་ཆོས་ཅན། ཆོས་ཅན་བྱ་ལ། དེ་ནི་ཡང་། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྣམ་པ། མ་རེད་གོ། དམིགས་ཡུལ་སེམས་ཅན་ལ་དམིགས་ནས་དུག་གསུམ་ཐོབ་འདོད་ཀྱི་བློ་ཡོད་ཀྱང་། དེའི་དམིགས་རྣམ་དེ་ཁྱོད་ལ་མ་བྱིན་པའི་ཁྱད་པར་དེ་ཕྱིར། དེའི་དམིགས་རྣམ་དེ་ཁྱོད་ལ་བྱིན་ཐུབ་སྟེ། དེ་ནི་ཡང་གང་ཟག་དེ་འཇུག་པའི་བློ་དེ་ཡང་ཡུལ་དེ་ལ་དམིགས་པ་དེའི་སྟོབས་ཀྱིས། གང་ཟག་དེ་ཡང་ཡུལ་དེ་ལ་དམིགས་པ་ལ་འཇུག་རྒྱུ་མ་ཡིན་པ་ཕྱིར། འོ་ཡ། འོ་ཡ། གང་ཟག་དེ། དེའི་དམིགས་རྣམ་ཅན་དུ་བྱེད་འོང་གི་མེད་ཟེར་ལ། མདོར་ན་གང་ཟག་དེ། ཡུལ་དེ་ལ་དམིགས་ཚུལ་དེ། ཆོས་ཅན་ལ་གང་ཟག་དེ། དེ་ནི་ཡུལ་དེ་ལ་དམིགས་ཚུལ་མཉམ་པར་བཞག་པའི་མཉམ་གཞག་ལ་ཁ་ཅིག་གསུངས་པ། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་སྟོབས་ཀྱིས། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་འོ་ཡ། མཉམ་པར་བཞག་པ་དེ། མཉམ་གཞག་པ་དེ་ལ། འོ་ཡ། ཆོས་ཉིད་ཆོས་ཉིད་ཆོས་ཉིད་ལ་རྣམ་པ་ཤར། འོ་ཡ། གང་ཟག་དེ། ཡིན་ན་ཡང་དེ་གང་ཟག་དེ་ཡ། དེ་ཡོད་རེད་དེ། གང་ཟག་དེ། འོ་རེད། གང་ཟག་དེ་ལ་ཡ་བློ་དེ་རང་གི་དམིགས་རྣམ་ཤར་ཚར་ཏེ། བློ་དེ་ཡ་ཡུལ་དེ་ལ་དམིགས་པ་དང་གང་ཟག་དེ་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས་གང་ཟག་དེ་ཡུལ་དེ་ལ་དམིགས་ཚུལ་ཏེ། གང་ཟག་དེ་ལ་བློ་དེ་དམིགས་རྣམ་སྦྱིན་ཚུལ་ཏེ་ཟེར་གི་དམིགས་རྣམ་སྦྱིན་པ་དེ་ཡོད་རེད། དམིགས་རྣམ་གསར་བ་ཅན་གྱི་བློ་གང་ཞིག་གང་ཟག་དེ་རྒྱུད་ལ་དེ་སྐྱེས་ཤིང་། དེའི་དམིགས་རྣམ་དེ་གང་ཟག་དེ་ལ་སྦྱིན་པ། སྦྱིན་པ། འོ་ཡ། སྦྱིན་ཚུལ་ཏེ། དེ་ནི་བློ་དེ་ཡ་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས། ཡུལ་དེ་ལ་དམིགས་ཚུལ་ཏེ། མདོར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། འོ་ཡ། ཁྱོད་ཀྱིས་ཡང་དམིགས་ཡུལ་སེམས་ཅན་ལ་དམིགས་ནས། ཉམས་པ་དུག་གསུམ་ཐོབ་འདོད་ཀྱི་བློ། མ་སྐྱེས་པ་དེ་ཚོ་ལ། ཁྱོད་དམིགས་ཡུལ་སེམས་ཅན་ལ་དམིགས་མཁན་གྱི་བློ་གང་ཟག་འོ་ཡ། དེ་ནི་གང་ཟག་དེ་ནི་གང་ཟག་དེ་ཆོས་ཅན། འོ་ཡ། མ་དམིགས་ཡ། འོ་དེ་ནི་ཡང་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། དེ་ནི་ཡང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྐབས་སུ་ཆོས་ཅན། འོ་རེད། ཁྱོད་ཀྱིས་ཡང་སེམས་ཅན་ལ་དམིགས་ནས། ཁྱོད་ཀྱིས་ཡང་སེམས་ཅན་ལ་དམིགས་པའི་སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད། ཁྱོད་ལ་སེམས་ཅན་ལ་ལྟོས་དང་ཁྱོད་ཡ་རེད། སེམས་ཅན་ལ་དམིགས་པའི་དོན་དུ་སྙིང་རྗེ་ཐོབ་འདོད་ཀྱི་བློ་ཡོད་ན་དེ་སེམས་ཅན་ལ་དམིགས་པ། འོ་ཡ། དེ་ནི་ཡང་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། འོ་རེད། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། འོ་རེད། བློ་དེ་མངོན་གྱུར་བ་ཡིན་ཚུལ་དང་བློ་དེ་གང་ཟག་གི་མངོན་གྱུར་དུ་ཡོད་ཚུལ་གྱི། དམིགས་རྣམ་སྦྱིན་པའི་བློ་ཡིན་ན་བློ་མངོན་གྱུར་བ་ཡིན་པས་ཁྱབ། མ་རེད། མ་ཁ་ཅིག་རེད། དམིགས་རྣམ་སྦྱིན་པའི་བློ་ཡིན་ན་བློ་མངོན་གྱུར་བ་ཡིན་པས་ཁྱབ། མངོན་གྱུར་དུ་ཡོད། སངས་རྒྱས་འཕགས་པས། སངས་རྒྱས་འཕགས་པས། མངོན་གྱུར་བ་ཡིན། སངས་རྒྱས་འཕགས་པའི་རྒྱུད་ཀྱི་བློ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མངོན་གྱུར་དུ་ཡོད། འོ་ཡ། སངས་རྒྱས་འཕགས་པས་སེམས་ཅན་ལ་དམིགས་རེད་ཨ་ལ། འོ་ཡ། བྱང་སེམས་མཐོང་ལམ་པས་མ་དམིགས་རེད་ཨ། འོ་ཡ། བྱང་སེམས་མཐོང་ལམ་པས། སེམས་ཅན་ལ་དམིགས། བྱང་སེམས་མཐོང་ལམ་པའི་རྒྱུད་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་བའི་ཕྱིར། བྱང་སེམས་མཐོང་ལམ་པའི་སེམས་ཅན་རྟོགས་པའི་ཕྱིར། མ་ཉན་ཐོས་པ་སེམས་ཅན་རྣམ་པ་ཀུན་ཏུ་ཡོད་དེ་ནི་ཁྱེད་ཅག་ང་ཡིན་པའི་ཕྱིར། འོ་ཡ། བྱང་སེམས་མཐོང་ལམ་པས། འོ་ཡ། བྱང་སེམས་མཐོང་ལམ་པས། ཐེག་པ་ཆེན་པོའི་སེམས་ཅན་ལ་ཅི་ཞིག་མ།